ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་11པའི་ཚེས་4ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཨ་མདོ་མགོ་ལོག་པདྨ་རྫོང་གི་གྲྭ་བ་ཞིག་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་གནས་ཚུལ་ཡོང་ཁུངས་ཁག་ལ་གཞིགས་ནས་བཤད་ན། གྲྭ་བ་དེའི་མིང་ལ་ཚེ་དབྱངས་ཟེར་ཞིང་། རྒྱ་ནག་གཞུང་གིས་ཁོང་ན་ནིང་སྤྱི་ཟླ་3པའི་ནང་ནས་བཟུང་འཛིན་བཟུང་བྱས་ཏེ། ཟླ་བ་1གི་རིང་ལ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཟླ་བ་4པའི་ནང་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཉེན་རྟོག་ལས་ཁུངས་ཀྱིས་ཁོང་ལ་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་བརྡ་ཡིག་དེ་ཁོང་གི་ཨ་མའི་སྤུན་མཆེད་ཞིང་བོ་ལ་འབྱོར་ཡོད་པ་རེད། གྲྭ་བ་ཚེ་དབྱངས་ལ་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་དགོས་པའི་རྒྱུ་མཚན་ནི། 2008ནས་བཟུང་དཀར་མཛེས་དང་འབར་ཁམས་རྔ་བ་བཅས་སུ་བོད་མིས་ཞི་རྒོལ་བྱེད་པའི་སྐབས་སུ་གྲྭ་བ་ཚེ་དབྱངས་མཉམ་ཞུགས་བྱས་ཡོད་པ་བརྡ་ཡིག་དེའི་ནང་དུ་འཁོད་ཡོད་པ་རེད། རང་ལོ་23ཡིན་པའི་གྲྭ་བ་ཚེ་དབྱངས་ནི་མགོ་ལོག་པདྨ་རྫོང་བདུན་མདའ་ཡུལ་ཚོའི་ཆུ་རྔ་སྡེ་བ་ནས་ཡིན་འདུག་གྲྭ་བ་ཚེ་དབྱངས་ཀྱི་ཨ་མ་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་གི་སྤུན་མཆེད་གཉིས་ཡོད་པ་དེ་ཡང་ཕྱི་ཕྱོགས་སུ་འཁྱམས་ཡོད་པས། ཁོང་ལ་བདག་པོ་རྒྱག་མཁན་མེད་པར་གྱུར་ཡོད་པ་རེད། དེར་མ་ཟད། གྲྭ་བ་ཚེ་དབྱངས་ཆུང་ཆུང་ཡིན་དུས། ཁང་པ་ལ་མེ་སྐྱོན་བྱུང་ནས་རྐང་ལག་ཚིག་ཡོད་པ་དང་། དབང་བོ་སྐྱོན་ཅན་ཞིག་ཡང་ཡིན་པ་རེད། ཁྲིམས་ཐག་བཅད་པའི་དོན་རྐྱེན་སོགས་ནི་ན་ནིང་ནས་བྱུང་བ་ཡིན་ན་ཡང་། ད་ལྟའི་བར་དུ་ཁོང་གི་གནས་ཚུལ་དེ་ཕྱིར་སྒྲོག་བྱས་མི་འདུག་རྒྱ་ནག་ཏུ་རྟེན་གཞི་བྱས་ཡོད་པའི་ཁ་ན་ཌའི་གཞུང་ཚབ་པ་ཉེ་ཆར་བོད་དུ་ཕེབས་ཡོད་པ་དང་། ས་ཁུལ་ཁག་ཅིག་ལ་ལྟ་ཞིབ་བྱས་རྗེས། ཁ་ན་ཌའི་ཕྱི་སྲིད་བློན་ཆེན་གྱིས་བོད་ཀྱི་གནས་སྟངས་དེ་ཞི་བའི་ལམ་ནས་སེལ་དགོས་པར་འབོད་སྐུལ་བྱས་འདུག་ཁ་ན་ཌའི་གཞུང་ཚབ་པ་སྐུ་ཞབས་སེན་ཊི་ཞཱ་ཁི་སི་ཉིན་དྲུག་གི་རིང་ལ་ལྷ་ས་དང་གཞིས་ཀ་རྩེ་སོགས་སུ་ཕེབས་ཡོད་པ་དང་། ཁོང་གིས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་རྣམས་དང་ལྷན་དུ་བོད་ཀྱི་དཔལ་འབྱོར་འཕེལ་རྒྱས་དང་འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་དད་མོས་རང་དབང་གི་གནས་ཚུལ་སོགས་གླེང་སློང་བྱས་འདུག་གཞུང་འབྲེལ་མ་ཡིན་པའི་རྒྱལ་མཚམས་མེད་པའི་ལོང་བའི་སྒྲིག་འཛུགས་ཀྱིས་གཉེར་བཞིན་པའི་བག་ལེབ་ཁང་དུ་ལྟ་སྐོར་བྱས་ཡོད་པ་དང་། བག་ལེབ་ཁང་དེ་ཁ་ན་ཌའི་ཐེབས་རྩ་ཚོགས་པས་རྒྱབ་སྐྱོར་བྱས་ཡོད་པ་རེད། གཞན་ཡང་། གཞུང་ཚབ་པ་སྐུ་ཞབས་སེན་ཊི་ཞཱ་ཁི་སི་ལྷ་ས་གཙུག་ལག་ཁང་གི་དགེ་འདུན་པ་རྣམས་ལ་ཐུག་འཕྲད་བྱས་ཡོད་པ་དང་། དེ་བཞིན་དུ་གཙང་བཀྲ་ཤིས་ལྷུན་པོ་དགོན་པ་དང་ཕོ་བྲང་པོ་ཏཱ་ལ་སོགས་སུ་ཡང་ལྟ་སྐོར་དུ་ཕྱིན་ཡོད་པ་རེད། ཁ་ན་ཌའི་གཞུང་ཚབ་པས་བོད་ཀྱི་ལྟ་སྐོར་གྲུབ་རྗེས། ཁ་ན་ཌའི་ཕྱི་སྲིད་བློན་ཆེན་ལྗང་སྦིར་ཌི་གྱིས་བོད་ཀྱི་གནས་སྟངས་དེ་ཞི་བའི་སྒོ་ནས་ཏཱ་ལའི་བླ་མའི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱས་ཏེ་སེལ་དགོས་པར་རྒྱ་ནག་གཞུང་ལ་འབོད་སྐུལ་བྱས་འདུག་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་27པ་དེ་རེས་གཟའ་པ་སངས་ཀྱི་ཉིན་མཇུག་བསྒྲིལ་ཡོད་པ་རེད། ཐེངས་འདིའི་བགྲོ་གླེང་གི་བརྗོད་གཞི་གཙོ་བོ་ནི་འདོད་སྲེད་ཆགས་སེམས་དང་ལང་ཤོར་ཡིན་ཞིང་། གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་བོད་ཀྱི་ཆོས་བརྒྱུད་ཁག་དང་གདན་ས་ཁག་གི་དགེ་འདུན་པ་རྣམས་དང་། ཨ་རི་གཙོ་བོར་གྱུར་པའི་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ཁག་གི་སློབ་དཔོན་ཆེན་མོ་དང་། སེམས་ཁམས་རིག་པ་བ། ཀླད་ཁམས་རིག་པ་བ་དང་ཚན་རིག་པ་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད། བགྲོ་གླེང་གི་ཉིན་སྔ་བར་གོང་ས་མཆོག་གིས་གསུངས་པ་ལྟར་ན། འདོད་སྲེད་ཆགས་སེམས་དང་ལང་ཤོར་སོགས་སྔོན་འགོག་བྱེད་ཐབས་ལ་འབད་རྒྱུ་གལ་ཆེན་ཡིན་ཞིང་། མི་ཞིག་རྒྱུན་ལྡན་ཡིན་པའི་སྐབས་སུ་ཤེས་ཡོན་སློབ་གསོ་སྤྲད་ནས་སྔོན་འགོག་བྱེད་ཐབས་ཡོང་རྒྱུ་ཧ་ཅང་གལ་ཆེན་ཡིན་པའི་སྐོར་གསུངས་ཡོད་པ་རེད། Then you see, educate. That's the best way to prevent. དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་སོ་ཏི་ཨ་ར་བི་ཡ་རྒྱལ་ཁབ་ཏུ་ཕེབས་ཡོད་པ་དང་། སི་རི་ཡ་དང་ཨི་རན་གྱི་སྐོར་ལ་སོ་ཏི་ཨ་ར་བི་ཡ་དང་ཨ་རི་གཉིས་ལ་མི་མཐུན་པ་བྱུང་ཡོད་པའི་དཀའ་ངལ་དེ་སེལ་ཆེད་ཕེབས་ཡོད་པ་རེད། སོ་ཏི་ཨ་ར་བི་ཡ་རྒྱལ་ཁབ་ཀྱིས་ཁ་ཆེའི་སུ་ནི་ཡའི་གྱེན་ལོག་ཕྱོགས་ལ་རྒྱབ་སྐྱོར་བྱས་ནས། སི་རི་ཡའི་སྲིད་འཛིན་ཨ་ས་དའི་སྲིད་གཞུང་ལ་འཐབ་འཁྲུག་བྱེད་པར་རྒྱབ་སྐྱོར་བྱས་ཡོད་པ་དང་། སྐབས་དེར་ཨ་རིའི་གཞུང་ནས་ཀྱང་ཨ་ས་དའི་སྲིད་གཞུང་མེད་པར་བཟོ་རྒྱུའི་གྲོས་མཐུན་བྱུང་ཡོད་པ་རེད། རྗེས་སུ་སྲིད་ཇུས་ལ་འགྱུར་བ་ཐེབས་ནས་གྲོས་གཞི་གསར་བ་བཏོན་པའི་རྐྱེན་གྱིས། སོ་ཏི་ཨ་ར་བི་ཡ་དང་ཨ་རི་གཉིས་ཀྱི་ལངས་ཕྱོགས་ལ་མི་མཐུན་པ་བྱུང་ཡོད་ན་ཡང་། དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་སོ་ཏི་ཨ་ར་བི་ཡ་རྒྱལ་ཁབ་ཏུ་ཕེབས་ནས་གནད་དོན་དེའི་སྐོར་ལ་གྲོས་མོལ་བྱེད་རྒྱུ་ཡིན་འདུག་ཡང་སྐུ་ཞབས་ཁ་རི་གྱིས་ཕྱོགས་བསྐྱོད་འདིའི་སྐབས་སུ་ཨི་ཇིབ་ཏུ་ཡང་ཆུ་ཚོད་6གི་རིང་ལ་གཞུང་གི་མི་སྣ་ཁག་ཅིག་དང་མཇལ་འཕྲད་བྱས་ཡོད་པ་རེད། ཁ་སང་ཉི་འཛིན་བྱུང་ཡོད་པ་དང་། ཨ་ཧྥེ་རི་ཁའི་གླིང་དུ་ཡུན་ཙམ་ཞིག་གི་རིང་ལ་མུན་ནག་ཏུ་གྱུར་འདུག་ཁ་སང་གི་ཉི་འཛིན་དེ་ནི་ཨ་ཧྥེ་རི་ཁའི་གླིང་ནས་གསལ་བོར་མཐོང་ཐུབ་པ་དང་། ཉི་འཛིན་ཧྲིལ་བོ་ཡིན་པར་མ་ཟད། བྱང་ཨ་མི་རི་ཀ་དང་ཡོ་རོབ་ནས་ཀྱང་ཉི་འཛིན་དེ་ཅུང་ཙམ་མཐོང་ཐུབ་ཡོད་པ་རེད། ཉི་མ་ཧྲིལ་བོར་འཛིན་པའི་དུས་ཡུན་ནི་སྐར་མ་ཁ་ཤས་ཙམ་ཡིན་པ་དང་། སྐབས་དེར་མི་མང་པོ་ཕྱི་ལ་ཐོན་ནས་ཉི་འཛིན་ལ་བལྟས་ཡོད་པ་རེད། ནཱི་ཇི་རི་ཡ་མཁའ་དབྱིངས་ཞིབ་འཇུག་དང་འཕེལ་རྒྱས་ཁང་གི་འགན་འཛིན་སྐུ་ཞབས་མོ་ཧ་མོ་རྡི་གྱིས། འདི་ནི་ཚན་རིག་ཁྱབ་སྤེལ་བྱེད་པའི་གོ་སྐབས་ཤིག་ཡིན་ཞེས་འགྲེལ་བཤད་བརྒྱབ་ཡོད་པ་རེད། ཁོང་གིས་བཤད་པ་ལྟར་ན། བྱིས་པ་རྣམས་འདིར་ཡོང་ཡོད་པར་བརྟེན། ང་ཚོས་ཁོང་རྣམས་ལ་ཚན་རིག་ཁྱབ་སྤེལ་བྱེད་ཀྱིན་ཡོད། ལྷག་པར་དུ་མཁའ་དབྱིངས་ཚན་རིག་དང་འཕྲུལ་འཁོར་ཚན་རིག་ཁྱབ་སྤེལ་བྱེད་ཀྱིན་ཡོད། བྱིས་པ་རྣམས་འདིར་ཡོང་ནས་ཉི་འཛིན་དངོས་སུ་མཐོང་ཐུབ་ཡོད་པ་དེ་ང་རང་ཧ་ཅང་དགའ་བོ་བྱུང་ཞེས་གསར་འགོད་པར་འགྲེལ་བཤད་བརྒྱབ་ཡོད་པ་རེད། སའི་གོ་ལའི་ཤར་ནུབ་ཀྱི་རྐྱེན་གྱིས་ཉི་འཛིན་ཧྲིལ་བོར་མཐོང་བ་ཤིན་ཏུ་དཀའ་ན་ཡང་། ཨ་རིའི་མཁའ་དབྱིངས་ལས་ཁུངས་ཀྱིས་བཤད་པ་ལྟར་ན། ཉི་འཛིན་ཧྲིལ་བོར་ཡོངས་རྫོགས་མཐོང་ཐུབ་ས་དེ་ནི་ཨ་ཊི་ལན་ཊིག་གི་རྒྱ་མཚོའི་ངོས་ཡིན་པར་འགྲེལ་བཤད་བརྒྱབ་འདུག་མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།